གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་2པའི་ཚེས་པ་27དང་རེས་གཟའ་ཕུར་བུ་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དབྱིན་ཡུལ་མགྲོན་སྟོན་ཁང་ཞིག་གིས་ཤིས་ཙང་ཞེས་པའི་ཚབ་ཏུ་ཊི་བེཊ་ཞེས་བསྒྱུར་བཅོས་བཏང་བའི་སྐོར་དང་། བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་ངས་ལོ་མི་གསར་ཞེས་པའི་ལས་འགུལ་ཐེངས་11པ་དེ་སྤེལ་རྒྱུ་ཡི་སྐོར། རྡོ་རྗེ་གདན་མཆོད་རྟེན་གྱི་བདག་དབང་ཐད་རྩོད་རྙོག་བྱུང་ནས་ནང་པ་ཚོས་ཟས་བཅད་ངོ་རྒོལ་བྱེད་བཞིན་པའི་སྐོར་དང་། སུད་སི་བོད་མི་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ངོ་རྒོལ་སྐད་འབོད་གནང་བའི་སྐོར། བོད་རིགས་འགོ་ཁྲིད་གཉིས་ཏང་གི་སྒྲིག་ཁོངས་ནས་ཕྱིར་འབུད་དང་ཞིབ་བཤེར་བྱེད་བཞིན་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། དབྱིན་ཇིའི་མགྲོན་སྟོན་ཁང་གིས་ན་ནིང་སྤྱི་ཟླ་9པ་ནས་ཟླ་བ་5ཡི་རིང་ཕྱི་ལོ་500ནས་1000བར་གྱི་ལོ་རྒྱུས་དང་འབྲེལ་ཨེ་ཤི་ཡ་དང་ཡུ་རོབ་བར་གྱི་རིག་གཞུང་བརྗེ་རེས་ཀྱི་ཆེད་དུ་དར་གོས་འགྲུལ་ལམ་གྱི་འགྲེམས་སྟོན་ཞེས་པ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་དང་། འགྲེམས་སྟོན་ཐད་ཀྱི་རིག་དངོས་ངོ་སྤྲོད་ཀྱི་ནང་བོད་ལ་དབྱིན་ཡིག་ཐོག་ཡོངས་གྲགས་སུ་ཊི་བེཊ་ཞེས་འབོད་སྲོལ་ཡོད་ན་ཡང་། དེའི་ཚབ་ཏུ་རྒྱ་ནག་གི་འདོད་པ་ལྟར་བོད་ལ་ཤིས་ཙང་ཞེས་བཀོད་ཡོད་པར་བརྟེན། ས་གནས་བོད་མི་ཚོས་འགྲེམས་སྟོན་ཁང་གི་འགན་འཛིན་གྱི་མིང་ཐོག་ལ་ཡི་གེ་ཞིག་བསྐུར་ནས། བོད་ལ་ཤིས་ཙང་ཞེས་བེད་སྤྱོད་བཏང་བ་ནི་བོད་ཀྱི་འཐབ་རྩོད་ལ་སྣང་མེད་བཏང་བ་དང་། རྒྱ་ནག་གི་ཆབ་སྲིད་ཀྱི་དམིགས་ཡུལ་ལ་རྒྱབ་སྐྱོར་བྱས་པ་ཞིག་ཆགས་ཀྱི་ཡོད་པ་ནན་བརྗོད་བྱས་ནས། ཤིས་ཙང་ཞེས་པའི་ཚབ་ཏུ་ཊི་བེཊ་ཞེས་བེད་སྤྱོད་གཏོང་དགོས་པའི་རེ་སྐུལ་ཞུས་པ་ལྟར། ཉེ་ཆར་བོད་ཀྱི་གཞོན་ནུ་ཁག་ཅིག་དབྱིན་ཇི་གི་མགྲོན་སྟོན་ཁང་དུ་ཕྱིན་ནས་ཐ་སྙད་ལ་བསྒྱུར་བཅོས་བཏང་ཡོད་མེད་ལྟ་བར་འགྲོ་བའི་སྐབས། ཤིས་ཙང་ཞེས་བཀོད་ཡོད་པའི་མིང་བྱང་ཚང་མའི་ཚབ་ཏུ་ཊི་བེཊ་ཞེས་བཀོད་ཡོད་པ་ཤེས་རྟོགས་བྱུང་ཡོད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ཀྱིས་ཕྱི་ལོ་2025ཟླ་བ་2པའི་ཚེས་28ཉིན་གྱི་ཉིན་རྒྱབ་ཆུ་ཚོད་2པ་ནས་3པའི་བར། བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་ཐེངས་11པ་དེ་ཡུ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་ས་སི་ཊ་སི་བྷག་གྲོང་ཁྱེར་ནས་རྒྱ་ནག་གི་གཞུང་ཚབ་ཁང་གི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུ་ཡིན་འདུག། ལས་འགུལ་དང་འབྲེལ་བའི་གསལ་བསྒྲགས་ཀྱི་ནང་། ཡུ་རོབ་གྲོས་ཚོགས་ནི་འཛམ་གླིང་ནང་དུ་ཤུགས་རྐྱེན་ཆེ་ཤོས་ཀྱི་སྒྲིག་འཛུགས་ཤིག་ཡིན་པ་དང་། ཡུ་རོབ་གྲོས་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་མང་གཙོ་དར་སྤེལ་སོགས་ཀྱི་སྐོར་འཛམ་གླིང་ནང་གལ་ཆེ་ཡི་གོ་གནས་བཟུང་ཡོད་པར་བརྟེན། དེའི་མདུན་དུ་ལས་འགུལ་སྤེལ་བ་བརྒྱུད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་ཡོང་ཐབས་དང་། བོད་དོན་དྲིལ་བསྒྲགས་ལ་ཕན་ཐོགས་ཆེ་ཙམ་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་དང་། ཡུ་རོབ་ཁུལ་དུ་གནས་བཞུགས་བོད་རིགས་སྤུན་ཟླ་རྣམས་དང་བོད་དོན་ལ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་གང་མང་མཉམ་ཞུགས་གནང་རོགས་ཞེས་བཀོད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ཀྱིས་ཕྱི་ལོ་2014ལོར་བོད་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་ཚོས་གཅེས་སྲོག་ཕངས་མེད་དུ་སྦྱིན་པའི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོར་རྗེས་དྲན་དང་། ཁོང་ཚོའི་ནང་མི་ཀུན་ལ་གདུང་སེམས་མཉམ་སྐྱེད་ཞེས་པའི་ལས་འགུལ་ཏེ། བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་འགོ་བཙུགས་ནས་བཟུང་ད་བར་ཨ་རི་དང་ཨོ་གླིང་སོགས་སུ་ལས་འགུལ་ཐེངས་10སྤེལ་ཟིན་པ་རེད་འདུག། སྤྱི་ཟླ་དང་པོའི་ཚེས་12ནས་ནང་པའི་གྲྭ་པ་མང་པོ་ཞིག་གིས་བྱང་ཆུབ་མཆོད་རྟེན་ནི་ནང་པའི་གནས་ཆེན་ཡིན་པར་བརྟེན། མཆོད་རྟེན་འཛིན་སྐྱོང་གི་འགན་ཆ་ཚང་ནང་པ་ལ་གནང་དགོས་པའི་དགོས་འདུན་འོག་ཞི་བའི་ཐོག་ནས་དུས་ཚོད་ཚད་བཀག་མེད་པའི་ཟས་བཅད་ངོ་རྒོལ་བྱེད་འགོ་བཙུགས་ནས་ཉིན་གྲངས་9ཕྱིན་པའི་རྗེས། ཟླ་བ་འདིའི་ཚེས་20ཉིན་ཞི་བའི་ངོ་རྒོལ་བས་མངའ་སྡེ་གཞུང་གི་འགོ་ཁྲིད་ཚོ་དང་ཆོས་ལུགས་གཞན་གྱི་མི་སྣ་ཚོས་ངོ་རྒོལ་བ་ལ་སུན་པོ་བཟོ་བཞིན་ཡོད་པ་དང་། མངའ་སྡེ་གཞུང་གི་འགོ་ཁྲིད་ཚོ་དང་ཞི་བའི་ངོ་རྒོལ་བའི་བར་གྲོས་མོལ་བྱེད་རོགས་བྱེད་ཀྱི་མེད་པ་བརྗོད་འདུག། བྱང་ཆུབ་མཆོད་རྟེན་དང་འབྲེལ་བའི་གྲོས་མཐུན་ཞིག་ཡོད་པའི་ནང་། གཏན་འཇགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མི་དགུ་ཡོད་པའི་ཁྲོད་ནས་མི་བཞི་ནང་པ་ཡིན་པ་དང་མི་ལྔ་ཧིན་དུ་ཡིན་པར་བརྟེན། འགན་འཛིན་ལྷན་ཚོགས་ཀྱི་ནང་མཆོད་རྟེན་ནི་ནང་པའི་གནས་ཆེན་ཞིག་ཡིན་པས། དེའི་འཛིན་སྐྱོང་དེ་འགན་ཆ་ཚང་ནང་པ་ལ་གནང་དགོས་པའི་རྩོད་རྙོག་བྱུང་ཡོད་འདུག། བི་ཧར་མངའ་སྡེའི་གཞུང་ནང་ཧིན་རྡུ་ཆོས་ལུགས་ཀྱི་དབང་སྒྱུར་ཡོད་པར་བརྟེན། ཧིན་རྡུ་ཆོས་ལུགས་ནང་རིགས་མཐོ་བ་བྲམ་ཟེ་ཚོས་བྱང་ཆུབ་མཆོད་རྟེན་དང་འབྲེལ་ནས་དབང་ཆ་ཆེན་མོ་འཛིན་གྱི་ཡོད་འདུག། ཨ་ཀཱ་ཤི་བླ་མ་ཟེར་བ་ཞིག་གིས་ད་ལྟའི་གཞུང་གི་འགོ་ཁྲིད་རྣམས་ཀྱིས་ནང་པ་ཚོ་ལ་ཐོབ་ཐང་དེ་འདྲ་སྤྲད་ཀྱི་མེད་པ་དང་། བྱང་ཆུབ་མཆོད་རྟེན་ནི་ཡོང་འབབ་བཟོ་ས་ལྟ་བུ་ཞིག་ལས་ཡར་རྒྱས་གཏོང་གི་མེད་པར་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། ད་ཐེངས་ཀྱི་ངོ་རྒོལ་བ་ཚོའི་དགོས་འདུན་དེ་ལ་ཉི་ཧོང་དང་ཐའི་ལེན། ཤྲི་ལང་ཀ་དང་སོག་པོ་སོགས་འཛམ་གླིང་གང་ས་ལ་ཡོད་པའི་ནང་པའི་ལྷན་ཚོགས་500ཙམ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་འདུག། ཟླ་བ་འདིའི་ཚེས་24ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་འགོ་བཙུགས་པ་དང་སྟབས་བསྟུན། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ཁྱོན་བསྡོམས་80ལྷག་ལྷན་འཛོམས་ཀྱིས་རྒྱལ་ཚོགས་ཀྱི་མདུན་ཐང་དུ་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གྱིས་ངོ་རྒོལ་སྐད་འབོད་གནང་ཡོད་འདུག། སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་གྱིས་རྒྱ་ནག་གཞུང་གིས་ཕྱིའི་རྣམ་པ་ཙམ་གྱིས་བོད་དང་ཤར་ཏུར་ཀི་སི་ཐན་སོགས་སུ་གཞི་རྩ་ཡི་རང་དབང་དང་ཐོབ་ཐང་ཡོད་སྐོར་རྒྱལ་ཁབ་གཞན་ལ་ལོག་འགྲེལ་བྱེད་ཀྱི་ཡོད་ཀྱང་། དོན་ངོ་མའི་ཐོག་དབང་བསྒྱུར་འོག་ཡོད་པའི་ས་ཁུལ་ཁག་ཏུ་དྲག་པོ་ཡི་ཁྲིམས་གཞི་བསྡམས་ཡོད་པ་གསལ་སྟོན་དང་། རྒྱལ་སྤྱིའི་སྤྱི་ཚོགས་དང་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གི་ཁྲིམས་འགལ་གྱི་བྱ་སྤྱོད་ཁག་ལ་ཐེར་འདོན་དགོས་པའི་ནན་བརྗོད་གནང་ཡོད། ཟླ་བ་འདིའི་ཚེས་23ཉིན་རྒྱ་ནག་གཞུང་གིས་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་འགོ་ཁྲིད་ཟུར་པ་ཇིན་ཅན་ཤི་དང་གཙོ་འཛིན་གཞོན་པ་ཟུར་པ་བྱང་ཆུབ་ཟེར་བ་གཉིས་ཡུན་ནན་ཞིང་ཆེན་གྱི་ཆེས་མཐོའི་སྒྲིག་ཁྲིམས་ཞིབ་བཤེར་ཁང་གི་ཞིབ་བཤེར་བརྒྱུད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་འགོ་ཁྲིད་ཟུར་པ་ཅིན་ཅན་ཤི་ཟེར་བ་དེས་ཁོ་རང་གི་རྩ་དོན་དང་བསམ་བློ་དམིགས་ཡུལ་བཅས་དོར་ནས། ཏང་ལ་བློ་མི་དཀར་བ་དང་ལྷག་བསམ་རྣམ་དག་མིན་པ། ཁྲིམས་སྒྲིག་དང་འགལ་ཚབས་ཆེན་མོ་ཡི་སྒོ་ནས་ལྐོག་རྔན་བླངས་པ་དང་། གོ་གནས་བེད་སྤྱོད་བྱས་ནས་རང་གི་ཁེ་ཕན་བསྒྲུབས་པ། ཁྲིམས་འགལ་གྱི་ལམ་ནས་ས་ཆ་རྒྱ་ཆེན་རང་གི་མིང་ཐོག་ཏུ་བླངས་པའི་དོགས་ཡོད་ཉེས་འཛུགས་བྱས་པ་དང་ཕྱོགས་མཚུངས། ཁོ་རང་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁོངས་ནས་ཕྱིར་འབུད་ཟིན་པ་དང་། ལྐོག་རྔན་གྱི་དོགས་གཞི་ཡོད་པའི་རྒྱུ་དངོས་ཐམས་ཅད་གཞུང་བཞེས་ཀྱིས་ཞིབ་བཤེར་ཟིན་འཕྲལ་ཁྲིམས་སྒྲིག་ལྟར་ཐག་གཅོད་བྱེད་ངེས་ཡིན་པ་ཕྱིར་བསྒྲགས་བྱས་འདུག། དེ་བཞིན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་གཙོ་འཛིན་གཞོན་པ་ཟུར་པ་བྱང་ཆུབ་ཟེར་བས་ཀྱང་། ཁྲིམས་འགལ་གྱི་རྒྱུ་དངོས་བླངས་པ་དང་། གོ་གནས་བེད་སྤྱོད་བྱས་ནས་རང་གི་གྲོགས་པོ་ཉེ་འབྲེལ་ཚོ་ཡི་ཚོང་གི་ཁེ་ཕན་བསྒྲུབས་པ། དཔོན་ས་བེད་སྤྱོད་ཀྱིས་རང་གི་གྲོགས་པོ་དང་ཉེ་འབྲེལ་གྱི་འདོད་གནོད་སྒྲུབ་མིན་སོགས་ཀྱི་སྐོར་རྩ་འཛུགས་ཀྱི་དྲི་བ་ལ་ལན་འདེབས་དྲང་པོ་མ་གནང་བའི་སྐྱོན་འཛུགས་དང་འབྲེལ། རྒྱལ་ཁབ་ཀྱི་སྲིད་ཇུས་དང་བསྟུན་པའི་ཐེབས་རྩ་ཡི་མ་དངུལ་འདྲ་མིན་ཉེ་འབྲེལ་ཚོ་ལ་ཐོབ་བཅུག་པ་དང་། ལས་འཆར་མ་དངུལ་གྱི་ཁ་ཕྱོགས་བསྒྱུར་བ། ཁྲིམས་འགལ་གྱི་ས་ཆ་རྒྱ་ཆེན་པོ་བླངས་པ་སོགས་ཉེས་འཛུགས་བྱས་ཏེ། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཡུན་ནན་ཞིང་ཆེན་གྱི་དམར་ཤོག་ཚོགས་པའི་རྒྱུན་ལས་ལ་སྙན་ཐོ་སྤྲད་ཡོད་འདུག་པས། བྱང་ཆུབ་ཟེར་བ་དམར་ཤོག་ཚོགས་པའི་སྒྲིག་ཁོངས་ནས་འབུད་རྒྱུ་ཐག་བཅད་པ་དང་། ལྐོག་རྔན་བླངས་པ་དོགས་ཡོད་ཀྱི་རྒྱུ་དངོས་གཞུང་གིས་ལེན་རྒྱུ། ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་དོགས་གཞི་ཡི་ཐོག་ཞིབ་བཤེར་གྱིས་ཁྲིམས་ལྟར་ཐག་གཅོད་བྱ་རྒྱུ་ཡིན་པ་རྒྱ་ནག་དབུས་གཞུང་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་བཏོན་ཡོད་པ་བརྗོད་འདུག། ཉེ་ལམ་ནས་བོད་རང་སྐྱོང་ལྗོངས་ཀྱི་ཆེས་མཐོ་ཡི་འགོ་ཁྲིད་ཤེལ་དགྲ་ལྷ་དང་། བོད་རང་སྐྱོང་ལྗོངས་ཟེར་བའི་དེ་སྔ་ཡི་ཏང་ཙུའུ་ཁོངས་མི་དང་ཀྲུའུ་ཞི་གཞོན་པ་ཝང་ཡུང་གཉིས་ལའང་རྒྱ་ནག་གཞུང་གིས་ཁྲིམས་འགལ་དང་སྒྲིག་ལམ་ཚབས་ཆེན་བྱས་པའི་ཉེས་འཛུགས་བྱས་པ་མཚོན། ཉེ་བའི་ལོ་ཤས་ནང་བོད་ཀྱི་འགོ་ཁྲིད་མང་པོ་ཞིག་ལྐོག་ཟ་རུལ་སུངས་དང་ཆབ་སྲིད་ཀྱི་བརྟན་ལྷིང་སོགས་ལ་ཁ་གཡར་ཏེ། གནས་དབྱུང་དང་བཙོན་འཇུག་གི་གནས་ཚུལ་རྒྱུན་མཐུད་དུ་བྱུང་གི་ཡོད་པ་རེད་འདུག། གཟིགས་མོ་ལྷན་རྒྱས། བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ལ་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།